རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་དང་ཞལ་གྱེས་ནས་ཉིན་པའི་གྲོང་ཆུ་ལ་ཆིབས་བསྒྱུར། ཁྱེད་ཀྱི་གདུལ་བྱ་དུས་དང་ལྟ་བུར་གྱུར་ཅིང་། བགྲེས་སོང་གི་བྱང་ཆུབ་སེམས་དཔའ་ཞིག་ཕ་ཡུལ་གྱི་མི་རྣམས་ཁྱེད་ཀྱི་མཚན་ལ་གུས་ཤིང་གསེར་ཞུན་གྱི་ཟླ་བ་དཀར་པོ་ཐེངས་གཅིག་མཇལ་རྒྱུའི་རེ་བ་དང་སྨོན་ལམ་དགུང་ནས་ཞུ་བཞག་རྒྱལ་བ་རིན་པོ་ཆེ་ཁྱེད་ཕ་ཡུལ་ལ་ཕེབས་མི་ཆོག་རྒྱལ་བ་རིན་པོ་ཆེ་ཁྱེད་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ། སྙིང་རྗེ། ང་ཚེ་རིང་པོ་བསྡད་ཀྱི་ད། ག་ན། དེ་ལོ་ཁ་ཤས་ནང་ལོགས་ལ་ཡ། ང་ཚོ་གཞིས་བྱེས་མཉམ་འཛོམས་ཏན་ཏན་ཡོང་གི་རེད། ཨེ་འདྲ་བློ་བདེ་པོ་བྱས་སྡོད་ཨ། སྙིང་རྗེ། བློ་བདེ་པོ་བྱས། སེམས་འཁྲུག་བདེ་པོ་མ་བདེ་བ་བྱས། སེམས་ཁྲལ་ཞེ་དྲག་བྱས་ནས་སེམས་འཁྲུག་བྱས་ན་ཡག་པོ་ཡོད་མ་རེད། ལྷོད་ལྷོད་བྱས། བོད་ཀྱི་བདེན་པ་ཡོད་རེད། བདེན་པའི་མཐའ་གསལ་གྱི་རེད་བསམ་པའི་ཡིད་ཆེས་བྱས་སྡོད་ཨ། སྙིང་རྗེ།